རྡོ་ཆུ་སྔོན་མོ་ལྷུང་ལྷུང་དལ་གྱིས་འབབ་ཅིང་། ནགས་རིའི་ཕྲེང་བས་ཕྱོགས་ཀུན་ཡོངས་སུ་བརྒྱན་པའི་འཛམ་ཐང་རྫོང་མཁར་འདི་ཐོག་མར་མིག་ལམ་དུ་ལྷུང་དུས། འདི་འདྲའི་ས་ཁོད་དོག་མོ་ཞིག་ཨང་སྙམ་པའི་སྣང་བ་ཞིག་རྒྱུད་ལ་བཅོས་མིན་དུ་སྐྱེས་བྱུང་། ཡིན་ཡང་ཡུལ་འདིའི་ལྟ་ན་སྡུག་པའི་ཕྱི་སྣོད་ཀྱི་བཀོད་པ་མིག་ལམ་དུ་ལྷུང་དུས་དང་། རྫོང་མཁར་ཡུལ་དངོས་སུ་སོང་སྟེ་སྲང་ལམ་རེ་རེའི་རྡོག་པས་ནོན་དུས། འདི་འདྲའི་རྫོང་མཁར་གྲལ་དག་ཅིག་ཨང་སྙམ་པའི་སྨོན་པ་ཤོར་བའི་སྣང་བ་ཞིག་ཀྱང་རང་ཤུགས་ཀྱིས་སྐྱེས་སོང་། གང་ལྟར་གནས་འདི་ལ་ཡུལ་འདིའི་མི་རྣམས་ཀྱིས་ཛམ་བྷ་ལ་ཡི་ཞིང་ཁམས་ཞེས་ཀྱང་འབོད་ཀྱིན་འདུག། རྫོང་འདི་ནི་སི་ཁྲོན་ཞིང་ཆེན་རྔ་བ་བོད་རིགས་ཆའང་རིགས་རང་སྐྱོང་ཁུལ་གྱི་ཁོངས་སུ་གཏོགས་ཤིང་། རྔ་བ་ཁུལ་གྱི་ནུབ་བྱང་ཕྱོགས་སུ་ཆགས་ཡོད་པར་མ་ཟད། མཚོ་སྔོན་ཞིང་ཆེན་གྱི་པད་མ་རྫོང་དང་རྔ་བ་ཁུལ་གྱི་ཆུ་ཆེན་རྫོང་། འབར་ཁམས་གྲོང་ཁྱེར། རྔ་བ་རྫོང་། དཀར་མཛེས་ཁུལ་གྱི་གསེར་རྟ་རྫོང་དང་བྲག་མགོ་རྫོང་། རྟ་རྫོང་བཅས་དང་འདབས་འབྲེལ་དུ་གནས་ཡོད། གནས་འདིའི་སྲོལ་རྒྱུན་རིག་གནས་ཀྱི་རྔམ་ཁ་མཐུག་ཅིང་གནའ་ནས་བརྒྱུད་པའི་མེས་པོའི་ཤུལ་བཞག་རིག་གནས་མང་པོ་ཞིག་ད་ལྟའང་མ་ཉམས་པར་གནས་འདིའི་ཁོར་ཡུག་ན་བཞད་འདུག། འཛམ་ཐང་རྫོང་མཁར་ནས་བྱང་ཕྱོགས་ཀྱི་འཛི་སྟོད་ཡུལ་ཚོའི་ཕྱོགས་སུ་སྤྱི་ལེ་50་ལྷག་སོང་ན། དགོན་པ་ལ་ཁ་གསར་བའི་ཇོ་ནང་གི་དགོན་པ་ཞིག་ཡོད་ཅིང་། དགོན་དེའི་ནང་མེས་པོ་གོང་མ་རྣམས་ནས་བརྒྱུད་པའི་ལག་ཤེས་བཟོ་རྩལ་སྐོར་ཞིག་མ་ཉམས་པར་རྒྱུན་འཛིན་དང་འཕེལ་རྒྱས་སུ་གཏོང་བཞིན་འདུག། ཁོའི་མིང་ལ་མཁན་པོ་ཆོས་དབང་ཟེར། དགོན་འདི་རུ་ཡོད་པའི་སྲོལ་རྒྱུན་ལག་ཤེས་འདི་དག་ནི་ཁོའི་སྣེ་ཁྲིད་ཀྱི་འོག་ནས་བྱུང་བ་ཞིག་ཡིན་འདུག། ད་ལྟ་ཁོ་རང་འཛམ་ཐང་རྫོང་གི་བོད་ཤོག་ལག་ཤེས་ཀྱི་རྒྱུན་འཛིན་པ་ཞིག་རེད། ཆི་གི་འདི་ཛམ་བྷ་ལའི་བོད་ཤོག་འདིའི་མྱིང་ང་ད་འཛམ་མགོ་བོད་ཤོག་གསོ་དུ་ཟེར་གི་འདྲ། ད་འདིའི་བརྒྱུད་པ་འདྲ་ཟིག་བཤད་དེ་ཡོང་ན། ད་འདི་འཛམ་ཐང་རྫོང་ཐོག་ནས་ཧར་ར་ལེ་བར་ད་20་འདྲ་ར་དེ་མོ་སོང་མཚམས་ཟིག་ན། ད་འཛམ་མགོ་ཟེར་གྱི་དེ་མོ་གི་ཞང་གྲོང་གི་དེ་མོ་ཟིག་འདྲ། ད་དེ་ཡར་ར་རི་གི་ཡར་ར་སྒང་ན་ཡོད་འདྲ་ཡ། ད་དེ་སོང་བས་ད་ནི་ད་དེའི་རྒྱུན་འཛིན་པ་དེ་བཙལ་ནས་བཙལ་དུས་ད་རྒད་པོ་ཟིག་ལྷག་ཡོད་གི། ད་ཁེ་རེ་མ་ལྷག་ཡོད་གི། ད་དེ་ཐབས་ཤེས་སྣ་དགུ་འདྲ་བོ་འཐེན་ནས་ཅིག་སྒོར་སྒོར་འདྲ་འདྲ་བོ་ཡིས་ད་ས་ར་གདན་དྲངས་ངས་སློབ་གྲྭའི་ནང་གདན་དྲངས་ནས། ད་དེ་2016་གི་ལོ་དེ་མོ་ཟིག་རེད། ངེད་ཅག་གིས་ད་སློབ་མ་འདྲ་བོ་ཐོག་དང་པོ་དེ་དེ་ཉི་མ་ནས་སྐྱེད་སྲིང་ཡིན་དེ་མིན། ད་དེ་མོ་ཟིག་ཤེས་ཡོང་ནི་ཟིག་རེད། སོ་འབྱུང་ཁུངས་འདྲ་བོ་དེ་མོ་ཟིག་རེད། མཁན་པོ་ཆོས་དབང་ལ་མཚོན་ན་ས་གནས་འདིའི་རྒན་པོ་ཆོས་བསམ་ཟེར་བ་ཞིག་གི་སྐབས་ནས་བོད་ཤོག་བཟོ་བའི་ལག་རྩལ་འདི་སྦྱངས་ཤིང་། ལག་རྩལ་འདི་མ་ཉམས་རྒྱུན་འཛིན་དང་དར་སྤེལ་བྱ་ཆེད། ཁོས་དགོན་འདིར་ཛམ་བྷ་ལའི་བོད་ཤོག་བརྒྱུད་སྦྱོང་ཁང་ཞེས་པ་ཞིག་ཀྱང་བཙུགས་འདུག། ཁྱེད་ཀྱིས་འདི་མྱིང་བརྒྱུད་སྦྱོང་ཁང་ཟེར་དགོས་འདྲ། ད་འདི་གཅིག་ཏུ་གི་སློབ་སྦྱོང་ཡེད་རྒྱུའི་ཁྱད་ཆོས་དང་། དེ་ནས་ཁིར་གི་ཚད་གཞི་ཡོད་པའི་སྒོ་ནས་ཁྲོམ་ར་ཅན་དུ་བསྒྱུར་བའི་ཚོང་རྫས་ཅན་ན་བསྒྱུར་ཐུབ་རྒྱུ། དེ་ན་གཅིག་ན་ཁིར་གི་ཚེ་སྲོག་ཡུན་རིང་འགྱོ་ནོ། གཉིས་ན་དཔལ་འབྱོར་གི་དཀའ་ཁག་ལ་སོགས་པ་ཡང་སེལ་ནོ། གསུམ་ན་མི་མང་བོ་ལ་ད་འཆར་གཞི་ཡོད་པའི་ཐོག་ནས་བཀོད་སྒྲིག་ཡོད་པའི་ཐོག་ནས་སློབ་སྦྱོང་ཚད་ལྡན་ཟིག་མྱོང་ཐུབ་རྒྱུ། དེ་མོ་ཡིས་ད་ནི་ལག་རྩལ་སློབ་གྲྭ་ཟེར་རྣམ་པ་འདྲ་བོ་ཡིན་འགྱོ་གི་ཡོད་ནི་དེ་མོ་ཟིག་རེད། མཁན་པོ་ཆོས་དབང་གཙོ་བྱས་པའི་ཛམ་བྷ་ལའི་བོད་ཤོག་བརྒྱུད་སྦྱོང་ཁང་འདི་བཙུགས་ནས་ལོ་ངོ་མང་པོ་འགོར་མེད་མོད། ཡིན་ཡང་ཁོས་ས་གནས་མང་ཚོགས་ཁྲོད་ཀྱི་ལས་འདི་ལ་སྤྲོ་བ་དང་མོས་པ་ཡོད་མཁན་མང་པོ་ཞིག་བརྒྱུད་སྦྱོང་ཁང་འདིར་བསྡུས་ཏེ། བོད་ཤོག་བཟོ་མཁན་གྱི་ལག་ཤེས་པ་མང་པོ་སྐྱེད་སྲིང་བྱེད་བཞིན་ཡོད། ད་ཚོད་ལས་བཟོ་བ་ཆི་མོ་བཟོ་གོ་ཟེར་ན། ད་དངོས་སུ་ལས་གོ་ནི་མྱི་ད་ཤོག་བཟོ་གོ་ནི་དངོས་སུ་རྒྱུན་ལྡན་གི་བཟོ་གོ་ནི་མི་བཞི་འདྲ་འདྲ་དེ་མོ་བཟོ་འདྲ། དེ་ནས་དེ་སྦྱང་གོ་ནི་སློབ་མ་ད་30་འདྲ་དེ་མོ་བཟོ་འདྲ། དེ་ནས་དེ་ལ་རྒྱུ་ཆ་མཁོ་འདོན་ལས་གོ་ནི་དེ་མོ་གི་ད་མི་སེར་དེ་མོ་ད་བརྒྱ་ཕྲག་ལྷག་ཟིག་ཡོད་འདྲ། ད་དེར་རྒྱུན་ལྡན་གི་རྒྱུ་ཆ་མཁོ་འདོན་ལས་གོ་འདྲ། ཤོག་བཟོའི་ལག་རྩལ་ནི་ཀྲུང་གོའི་གནའ་རབས་ཀྱི་གསར་གཏོད་ཆེན་པོ་བཞིའི་གྲས་ཀྱི་གཅིག་ཡིན་ལ། མིའི་རིགས་ཀྱི་ཤེས་རིག་ལོ་རྒྱུས་ཐོག་གི་གྲུབ་འབྲས་གལ་ཆེན་ཞིག་ཏུའང་བརྩི། བོད་ཤོག་བཟོ་བའི་ལག་རྩལ་འདི་བོད་དུ་དུས་ནམ་ཞིག་ལ་དར་བའི་སྐོར་ལ་ཁ་ཚོན་བཅད་ཆོག་པའི་བཤད་ཚུལ་ཞིག་བྱུང་མེད་དེ། ལ་ལས་གཡུང་དྲུང་བོན་གྱི་སྟོན་པ་གཤེན་རབ་ཀྱི་སྐབས་ནས་བོད་ཤོག་ཡོད་པར་བཤད་པ་དང་། ལ་ལས་སྤྱི་ལོའི་དུས་རབས་བཞི་བ་ཙམ་ལ་བྱུང་བར་བཤད་པ་སོགས་ལྟ་ཚུལ་མང་དུ་སྣང་། གང་ལྟར་སྤྱི་ལོའི་དུས་རབས་བརྒྱད་པ་ནས་བཟུང་ཆོས་གཞུང་བསྒྱུར་བའི་དགོས་མཁོ་དང་བསྟུན་ནས། བོད་དུ་རང་ཡུལ་གྱི་རྒྱུ་ཆ་བེད་སྤྱད་དེ་ཐུན་མོང་མ་ཡིན་པའི་བོད་ཤོག་ཐོན་སྐྱེད་བྱེད་ཤུགས་ཆེ་རུ་ཕྱིན་ཞིང་། དེའི་རྗེས་ཀྱི་མི་ལོ་1000་ལྷག་གི་རིང་ལ། བོད་ཀྱི་སྤྱི་ཚོགས་དཔལ་འབྱོར་དང་རིག་གནས་ཀྱི་དགོས་མཁོ་དང་བསྟུན་ནས་བོད་ཤོག་ཐོན་སྐྱེད་ལ་འཕེལ་རྒྱས་ཆེན་པོ་བྱུང་ཡོད། ལྷག་པར་དུ་བོད་ཤོག་གིས་བོད་ཀྱི་ཤེས་རིག་ལོ་རྒྱུས་ལ་ཤུགས་རྐྱེན་གཏིང་ཟབ་ཐེབས་ཡོད་ལ། བོད་ཤོག་བཟོ་མཁན་ཚོས་བོད་ཀྱི་སྤྱི་ཚོགས་དཔལ་འབྱོར་དང་རིག་གནས་འཕེལ་རྒྱས་ལ་མཛད་རྗེས་རླབས་ཆེན་བཞག་ཡོད། བོད་ཤོག་གི་ལོ་རྒྱུས་འདྲ་ཟེར་ན་ད་ལོ་རྒྱུས་ཡ་མཚན་རང་གི། ད་འདི་མོ་རང་གི་ཟེ་ཅིག་ཡི་གེ་ངོ་བྲིས་ནི་དེ་མོ་མེད་གི། ད་ཕལ་ཆེར་རྗེས་སུ་དཔོག་པ་ལྟར་ན་ལོ་1000་ཡར་མར་ཕལ་ཆེར་དེ་མོ་ལ་ཡོད་ནི་འདྲ་དེ་མོ་ཟེར་རེད། ད་ནང་ཆོས་དར་བའི་སྔ་ཕྱོགས་ན་འཛམ་ཐང་བོན་པོ་གི་ཆོས་ལུགས་ཡིན་རེད། ད་དེའི་སྐབས་ཀྱི་དཔེ་ཆ་ཟེར་གྱི་མེད་གི། གང་ནས་ད་ཞིབ་འཇུག་ཡོང་ན་ད་འཛམ་ཐང་ན་བོད་ཤོག་གི་ལོ་རྒྱུས་འདྲ་བ་ཧ་ལས་རིང་མོ་དེ་མོ་རེད། ཡིན་ན་ཡང་ན་ངི་ཆོ་གིས་འདི་ས་ར་བསྐྱར་གསོ་བྱེད་པའི་སྐབས་དེ་ད་རྒྱུན་ཆད་དེ་ལོ་ངོ་ད་30 40་དེ་མོ་འགོར་གོ་ནི་སྐབས་རེད། ད་དེ་ས་ར་རྒྱུན་འཛིན་ཡིན་ཡོང་ནི་དེ་མོ་ཟིག་རེད། ལོ་རྒྱུས་འཕེལ་རྒྱས་ཀྱི་དུས་ཡུན་རིང་བའི་ནང་བོད་ཤོག་ལའང་ཤར་གྱི་ཁམས་ཤོག་དང་། སྐྱེམས་སྟོང་ཤོག་བུ། ཀོང་པོའི་ཤོག་བུ། གཙང་ཤོག་མངའ་རིས་ཀྱི་ཤོག་བུ་སོགས་བྱེ་བྲག་ཡུལ་ལུང་མི་འདྲ་བའི་མིང་གིས་བྲིས་པའི་ཤོག་བུ་བཟོ་སྟངས་མང་པོ་བྱུང་མྱོང་། ཛམ་བྷ་ལའི་བོད་ཤོག་བརྒྱུད་སྦྱོང་ཁང་ཞེས་པ་འདི་བཙུགས་རྗེས། མཁན་པོ་ཆོས་དབང་གིས་ལག་ཤེས་སྤྱི་ལ་འགན་འཁུར་ཞིང་། བོད་ཤོག་བཟོ་བའི་ལས་ཀའི་རིམ་པ་གཙོ་བོ་ཁོའི་སློབ་མ་རིག་ལྡན་ལ་སྤྲད་འདུག་རིག་ལྡན་གྱིས་གཙོ་བྱས་ཏེ་དུས་རྒྱུན་གནས་འདི་ན་བོད་ཤོག་བཟོ་བའི་ལས་ཀ་འདི་རྒྱུན་མ་ཆད་པར་སྒྲུབ་བཞིན་ཡོད། ད་བོད་ཤོག་བཟོ་བའི་བརྒྱུད་རིམ་འདྲ་ཟིག་བཤད་ན་ད་ཆི་མོ་ཟིག་རེད་ཟེར་དུས་ཀྱི་ཐོག་དང་ད་རྒྱུ་ཆ་འདི་བཙལ་དགོས་ནི་རེད། ད་བཙལ་དུས་ད་དེ་ཅིག་འབུ་གིས་མ་ཟོས་ནི་དེ་མོ་གི་རང་བྱུང་གཙང་མ་དེ་མོ་ཟིག་བརྐོས་ཡོང་ངེ། དེ་ནས་ད་བྲུར་དགོས་ནི་རེད། དེ་ནས་ད་བཙོ་དགོས་ནི་དེ་མོ་ཟིག་རེད། ད་བཙོས་ནས་འཕྲོ་ནས་ད་སྤགས་ཤུན་ཕྱི་ནི། ད་སྤགས་ཤུན་ཕྱི་རྒྱུ་ཅན་པོ་དེ་སྔ་ན་ཕྱི་ནི་ཕྱི་ནས་ཕྱི་ནི་རིགས་གཉིས་ཡོད་ནི་དེ་མོ་ཟིག་རེད། དེ་ནས་རྡུང་དགོས་ནི་རེད། ད་རྡུང་བའི་སྐབས་ད་གཏུན་གི་ནང་མ་ར་ལག་རྡུང་ཡི་ཙིག་གི་ནི་ད་500་ནས་1000་གི་བར་དེ་མོ་རྡུང་དགོས་ནི་དེ་མོ་ཟིག་རེད། དེ་ནས་ད་ཁིར་གི་གཡོ་དགོས་ནི་རེད། ད་གི་ཆི་གི་ད་ན་སྣོད་ཟིག་གི་ནང་ཁིར་གི་རྦང་ངེ་ད་ནི་ད་ཤོག་འདག་ཟེར་ནི་དེ་མྱིང་ང་ཤོག་འདག་ཟེར། འདག་མ་ཡིས་ད་འདམ་བག་འདྲ་བོ་ཡིས་བཞག་དགོས་ནི། དེ་ནས་བླུག་དགོས་ནི་ཅན་པོ་དེ་རེད། དེ་ནས་བཙག་གེ་ད་ཉི་མ་ལ་སྲོ་དགོས་ནི། དེ་ནས་སུ་ར་འོང་ངེ་ཤོག་ལེན་གྱི་ད་སུ་ཤོག་སུ་ར་ལེན་གྱོ་འདི་བཟོ་བ་ཟིག་ག་མཚོན་ན་སེམས་ཧ་ལས་དགའ་དགོས་ནི་སྐབས་ད་ནི་རེ་བ་ཆེན་པོ་བྱེད་དགོས་ནི་སྐབས་ད་སྒྱུ་རྩལ་བ་ཚང་མ་དེ་ཡིན་ནི་རེད། ད་གྲུབ་འབྲས་འདྲ་བོ་ལྟ་དགོས་ནི་རེད། ད་དེ་ཡི་ཧ་ཡོང་ཙིག་གི་ནི་དེ་ནས་བརྡར་དགོས་ནི་དེ་མོ་ཟིག་རེད། བརྡར་དགོས་ནི་ཡ་ར་ཉར་ཚགས་ཡི་ཧ་ཡེད་དགོས་ནི་རེད། ད་དེ་མིན་དེ་བརྒྱུད་རིམ་ཅི་ཁ་བཟོ་ག་དངོས་པོའི་ཐོན་རྫས་ཤིག་བཟོ་དགོས་ན་ཐོག་མའི་ཆ་རྐྱེན་ནི་བཟོ་བྱེད་ཀྱི་རྒྱུ་ཆ་ཡིན་པས། བོད་ཤོག་བཟོ་བྱེད་ཀྱི་རྒྱུ་ཆ་ལའང་ཤིང་སྟག་པ་དང་། ཤོག་འདམ་དུང་ལོ་མ། རུས་ལྕགས་སོགས་མང་པོ་ཞིག་ཡོད། འཛམ་ཐང་བོད་ཤོག་གི་རྒྱུ་ཆ་གཙོ་བོ་ནི་ས་གནས་རང་ནས་ཐོན་པའི་རུས་ལྕགས་རེད། དེ་བས་རྒྱུན་པར་ཤོག་བུ་བཟོ་དུས་ཐོག་མར་ཁོ་ཚོ་རི་མགོར་སོང་སྟེ་རུས་ལྕགས་ཀྱི་རྩ་བ་བརྐོ་ཞིང་། དེ་ནི་ཤོག་བུ་བཟོ་བའི་གོ་རིམ་ཁྲོད་ཀྱི་ལས་ཀ་ཐོག་མ་ཡིན། སྲུང་སྐྱོབ་ཀྱི་ཧ་ར་འདི་འདོན་དགོས་ནི་རེད། འདི་ཧ་ཡ་ར་འདོན་དགོས་ནི་རེད། དེ་གེ་ས་གནོད་པ་སྐྱེལ་དགོས་ནི་མ་རེད། ད་འདི་འུ་ཅག་གི་བོད་ཤོག་གི་རྒྱུ་ཆ་ཅན་པོ་དེ་རེད། ད་ཡི་གེའི་ནང་སོང་ན་རུས་ལྕགས་པ་ཟེར་གི་ཡོད་འདྲ། ད་འཛམ་ཐང་གི་ཁ་སྐད་ལ་ཁྱི་སྟག་རུས་ལྕགས་འདྲ་དེ་མོ་ཟེར་གི་ཡོད་འདྲ། ད་འདི་ཁྱད་ཆོས་ཤིག་གཙོ་བོ་ཆི་བཟོ་འདྲ་ཟེར་གི། ད་འཛམ་ཐང་འདི་ན་འདི་རུས་ལྕགས་པ་འདི་ཧ་ཅང་ཚོན་པོ་སྦོམ་པོ་རིང་ང་ད་དེ་མོ་མང་གི་ཡ། བོད་ཀྱི་ཤོག་བཟོ་བའི་སྐབས་དེ་ལ་འདི་ཁོ་ན་མ་གཏོགས་གཞན་སྤྱོད་དགོས་གོ་ནི་མ་རེད་ཡ། དེ་ཡིན་གྱི་དེ་ད་ཅིག་མི་རིགས་གཞན་ལ་སོགས་པ་ཅིག་ཤོག་གཞན་གྱི་བཟོ་སྟངས་དེ་སོགས་བསྡུར་ན་ཁྱད་ཆོས་ཆེས་ཆེ་བ་དེ། ད་འདི་ཁིར་གི་དམ་འཛིན་སྐྱེད་པོ་ལོག་ག་ཅིག་ནང་འཕེན་དགོས་ནི་མ་རེད། ཁོ་རང་རྐྱང་བ་གི་ད་ཤོག་བཟོ་ཡོང་དགོས་འདྲ། དེ་ཡིན་གྱི་དམ་གི་ཆ་ནས་ཡིན་ན་འདྲ་ཆི་ཟིག་གི་ཆ་ནས་ཁ་ཚང་འཛོམས་ནི། དེ་ནས་ཤོག་གི་དཀར་རོ་དགོས་ན་ནག་པོ་དགོས་ན་དཔེ་བཞག་ན་དཀར་རོ་གི་བཟོ་དགོས་ཟིག་གི་འདི་སྤགས་ཤུན་ཅན་པོ་བྱས་ད་ནང་གི་ཤ་འདྲ་བོ་གི་བཟོ་ཡི། ད་ཅིག་མདོག་ཁ་ཅུང་ཟད་ཀི་ལི་འགྱུར་དགོས་བསམ་ཟིག་གི་འདི་སྤགས་ཤུན་ཅན་པོ་ནང་ཀི་ལི་འགྱོ་ཁབ་ཅིག་དེ་མོ་ཡི་ཙིག་གི། དེ་མོ་ཡིན་ན་ད་སྣ་ཁ་མང་ང་གི་མདོག་ཁ་ཡི་ཐོན་གི། དེ་མོ་འདྲ་འདྲ་བོ་རེད། རུས་ལྕགས་ཀྱི་རྩ་བ་བརྐོས་ཏེ་ཁྱེར་འོངས་པ་ཆུ་གཙང་མས་ལེགས་པར་འཁྲུད་བཞིན། རྡོ་ཟེགས་དང་ས་རྡུལ་སོགས་ཀྱི་སྙིགས་མ་མེད་པར་བཟོ་ཞིང་། དེ་ནས་དེ་ཉིད་ཐབ་འགའི་ལྷམ་ངོས་ནང་བླུགས་ཏེ་ཆུ་ཚོད་1་ནས་2་ཙམ་ལ་བཙོ་དགོས། ཨ་ཙི་གོ་ཀ། བཙོས་ནས་ཚོས་པ་དང་ཐབ་ལས་བླངས་ཏེ་ཡུད་ཙམ་ལ་འཇོག་ཅིང་། དེ་ཉིད་དྲོ་འཇམ་རན་པར་གྱུར་བ་ན། ད་གཟོད་ཤུན་པགས་ལེགས་པར་བཤུས་ཏེ་དེའི་བར་གྱི་རྩ་རྒྱུས་ལྟ་བུའི་ཆ་དེ་རྡོ་སྟེང་དུ་ཡུན་རིང་བརྡུང་ཞིང་གཤག་ཏུ་འཇུག་དགོས། གལ་ཏེ་གཏན་དུ་བརྡུངས་ཏེ་མ་བཏུལ་ན་འཇམ་པོ་མི་འོང་བ་དང་། རྡོ་རྟེན་བསམ་མཁྲེགས་དང་གཙང་མ་མིན་ན་ཤོག་མདོག་མི་གཙང་བ་སོགས་འབྱུང་བས་འདི་དག་ལ་གཟབ་རྒྱུ་ནི་གལ་ཆེ་བར་བཤད། ཁྱི་དག་རེ་ལྕག་པ་པགས་ད་ཡ་ར་བྱས་ནས་དེ་གི་ཤ་འདྲ་བཟོ་ནི། དེ་ནས་རུས་པ་འདྲ་བཟོ་ནི། དེའི་ཤ་འདྲ་དེ་དགོ་ནི་རེད་ད། དེ་ཡིན་དུས་དེའི་ནང་ན་ཡང་མཛེར་མ་འདྲ་དེ་མོ་བཟོ་ཡོད་འདྲ། དེའི་མཛེར་མ་འདྲ་དེ་ཕུད་དགོ་འདྲ་མ་གཏོགས་སང་ན་ཤོག་མི་ཡག་ནི། དེ་ཡིན་དུས་དེའི་ལས་ཀ་འདི་ལས་ཀའི་ཆ་ནས་དཀའ་ནི་མི། སྒྱུ་རྩལ་གི་ཆ་ནས་མི་དཀའ་ནི། ལས་ཀའི་ཆ་ནས་ཧ་ལས་དཀའ་མོ་དེ་རེད། ད་དེ་ལག་ཧ་གི་མ་ལས་གཞན་གི་ཅིག་ག་ཐབས་ཤེས་ཟིག་མེད་གི། ཉི་མ་ཆ་ཟིག། འོ་དེ་གི་འདིར་རྒྱང་གི་དེ་འདིར་ག་མ་ར་འཕེན་ནས་འདི་གི་ཞག་གཅིག་འདི་འདྲ་ཟིག་ག་རྒྱང་ར་དགོ་ནི་རེད། རྒྱང་ངེ་ད་ནི། དེ་གི་མ་རྒྱང་ན་བ་ནི་མ་རེད། དེ་གི་རྒྱང་ངེ་འདི་གི་འདི་གི་འདིར་ག་ཞིག་དགོ་ནི་རེད། འདིར་ག་ཡི་ཧ་ཟི་དཀྲིག་ཙིག་གི་དེ་གི་མ་ར་ནུར་མོ་ངོ་མ་ཟི་ལོག་ཙིག་གི་དེ་གི་བོད་ཤོག་ལུགས་ཀྱི་ཞིག་གི་ཞིབ་བསྟན་ནི་རེད། བུ་སྡོང་ནས་གཤགས་པའི་རེ་ལྕག་གི་རྩ་བ་དེ་ཆུ་དང་བཅས་མདོང་མའི་ནང་བླུགས་ཏེ་བསྙལ་རྒྱུ་དེའང་ཤོག་བུའི་བཟོ་རྩལ་ཁྲོད་ཀྱི་གོ་རིམ་གལ་ཆེན་ཞིག་རེད། འོ་དེ་གི་འདིར་ག་འདེད་ཀྱི་དེ་རྩུབ་མོ་མེད་ནི་ལོག་ཀྱི་ཧ་ཡོང་གོ་ནི་རེད། དེ་གི་བ་གོ་ནི་རེད། དེ་ལྟར་དུས་ཚོད་ཁ་ཤས་ལ་བསྙལ་ཏེ་དཀར་ལྷ་རན་པར་གྱུར་རྗེས་ཤོག་མཚོ་ཞེས་ཆེད་དུ་བཟོས་པའི་ཆུ་ཟངས་གཙང་མ་ཞིག་གི་ནང་དུ་ཤོག་གཞོང་ཞེས་ཤོག་ཁ་ཆེ་ཆུང་གང་འདོད་པའི་ཚད་ཅན་གྱི་ཤིང་སྒམ་གྲུ་བཞི་ཁེབས་གཅོད་མེད་པའི་ཕྱོགས་གཅིག་ཏུ་སང་རས་སམ་དར་སྲབ་ཅིང་འཇམ་པའི་དུ་ཡོད་པ་ཞིག་འཇོག་ཅིང་། དེའི་ནང་དུ་བུ་སྡོང་ནས་བསྙལ་ཡོད་པའི་རེ་ལྕག་གི་རྩ་བ་བླུགས་ཏེ། ལག་པས་ཕར་དཀྲུག་ཚུར་དཀྲུག་བྱེད་བཞིན་སྙོམས་པོར་བཏང་སྟེ་ཤོག་བུ་གཏུབ་པ་ཡིན། དེ་ལྟར་མ་བྱས་ཚེ་ཤོག་བུར་སྲབ་མཐུག་འགྲོ་ཉེན་ཆེ། ད་གི་ཆེ་གི་བོད་ཀྱི་ཤོག་ཡིན་ན་དེར་སྙོམས་མི་སྙོམས་སང་ནང་འཇམ་པོ་དྭངས་མོ་ཡི་ཧ་ཡོང་མི་ཡོང་དག་སོ། ད་འདི་ཞིབ་ཆ་ཟིག་དཀྲུག་པ་མོ་བ་ད། དེ་ནས་ཤོག་གི་རྒྱུ་ཆ་ཡི་ཧ་ཟིག་དྭངས་མོ་ལ་མ་བཞག་ཡོད་མེད་དེ་མི་ཟིན་གོ་འདྲི། ད་ལག་རྩལ་ཆེ་ཆུང་ངོ་མ་འདི་ཐོག་ན་ཡོད་འདྲི། ཤོག་གཞོང་ཆུ་ལས་ལེན་དུས་ཀྱང་ཧ་ཅང་མ་གཟབ་ན་ཤོག་བུར་བུ་ག་རྡོལ་བའི་ཉེན་ཁ་ཆེ་བས་གོ་རིམ་འདི་ཡང་ཤིན་ཏུ་གལ་ཆེ་བ་ཞིག་ཡིན། འོ་འདི་སྐམ་མེ་མེད་གི། ད་རུང་འདི་མ་སྐམ་ནི་རེད་འདི་ནི། དེ་གི་འདི་ཅན་གོ་སྐམ་མོ་གི་ལྐོག་ན་བ་གི། ད་འགྱོ་ཡི་བརྡར། ཤོག་གཞོང་དུ་བླུགས་པའི་ཤོག་བུ་དེ་ཉི་མར་བསྐམས་ཏེ་དུས་ཡུན་ངེས་ཅན་ཞིག་ལ་བཞག་རྗེས། ཤོག་གཞོང་ལས་བླངས་ཏེ་བརྡར་ནས་འཇམ་པོར་གཏོང་དགོས་ལ། ཤོག་བུ་དབོར་བྱེད་ལ་ཡང་དོང་གིས་དབོར་བ་དང་། རྡོ་འཇམ་པོས་དབོར་བ། ཆུང་དང་གཟི་ཡིས་དབོར་བ། རྭ་ཅོ་དང་དཀར་ཡོལ་གྱིས་དབོར་བ་སོགས་སྣ་མང་མོད། རིན་པོ་ཆེའི་རིགས་ཀྱི་རྡོ་འཇམ་ཞིང་སྲ་མཁྲེགས་ཅན་རྣམས་ཤིན་ཏུ་བཟང་བར་བཤད། དེ་ལྟར་བརྡར་ནས་འཇམ་པོར་གྱུར་རྗེས། ད་གཟོད་ཤོག་བུའི་སྟེང་ལ་ཡི་གེ་སོགས་བྲིས་ཏེ་དངོས་སུ་བཀོལ་སྤྱོད་བྱེད་ཆོག་པ་ཞིག་རེད། བོད་ཤོག་ལ་ད་སྤྱི་དང་བྱེ་བྲག་གི་ཁྱད་པར་གཉིས་འདྲ་ཡིས་ཕྱིར་དགོ། ད་སྤྱིར་གི་ང་ཆེ་བོད་ཤོག་དེ་ལ་ཁྱད་ཆོས་སྣ་ཁ་ད་10་ཁ་ཟིག་དེ་མོ་ཟིག་བརྩི་གི་ཡོད་འདྲ། ད་ནི་ད་དེའི་ནང་ནས་ཀྱང་འཛམ་ཐང་གི་བོད་ཤོག་གི་ཆ་ནས་བཤད་ན་ད་ཁྱད་ཆོས་མ་མཐའ་13་འདྲ་དེ་མོ་ཟིག་ཡོད་འདྲ། ད་གཙོ་བོ་དེ་དུས་ཚོད་ཡུན་རིང་ང་ཐུབ་ནི་དེ་ཅན་པོ་རེད། ད་ལོ་ངོ་སྟོང་ཕྲག་དེ་མོ་ཐུབ་ནི་རེད། དེ་ནས་ཡང་བའི་ཁྱད་ཆོས་ཡོད་ནི་རེད། ད་ཤོག་གཞན་དང་མ་འདྲ་ཧ་ལས་པའི་ཡང་མོ་དེ་མོ་ཟིག་རེད། དེ་ནས་མིག་ལ་མི་གནོད་པའི་ཁྱད་ཆོས་ཡོད་ནི་རེད་ཡ་ད། དེ་ནས་ད་དེ་དུག་ལས་གྲུབ་པ་ཡིན་ནི་གི་འབུ་གིས་མི་ཟ་བའི་ཁྱད་ཆོས་ཡོད་ནི། ད་རླན་གིས་མི་ཁྱེར་བའི་ཁྱད་ཆོས་ཡོད་ནི། དེ་ནས་སྣག་ཚ་མི་འདའ་བའི་ཁྱད་ཆོས་ཡོད་ནི་རེད། དེ་ནས་བཟོ་གྱིན་ནི་ཧ་ལས་པའི་སྟབས་བདེ་མོ་ཡིན་ནི། དེ་བརྒྱུད་རིམ་འདི་ཡ་མཚན་རྒྱང་སླ་ཡིན་ནི་དེ་མོ་གི་ཁྱད་ཆོས་ཡོད་ནི། དེ་མོ་ཟེར། དེ་ནས་ད་མཐའ་ཁ་ན་ཐམས་ཅད་སྐྱོར་རེ་མཐའ་མ་ན་སྤུ་ཟུབ་ཟུབ་ཡོད་ནི་དེ་མོ་གི་ད་མའོ་པིན་ཟེར་དེ་མོ་གི་ཁྱད་ཆོས་ཡོད་འདྲ། ཀུན་ལྟོས་བཞག་དེ་གི་ན་ལག་བཟོ་ཡིན་ནོ་ཤེས་ནི་གི་དེ་མོ་གི་ཁྱད་ཆོས་ཡོད་ནི། དེ་མོ་ཟེར། ད་དེ་མོ་ལ་སོགས་པ་བོད་ཤོག་ལ་ཁྱད་ཆོས་མང་བོ་ཡོད་གི། བོད་ཤོག་ལ་ཁྱད་ཆོས་འདི་དག་ལས་གཞན་ད་དུང་ཁྱད་ཆོས་ཤིག་ཡོད་པ་ནི། སྟེང་དུ་ཡི་གེ་དང་རི་མོ་སོགས་བྲིས་ཏེ་ནོར་འཛོལ་སོགས་བྱུང་དུས་ཆུ་ནང་དུ་བཀྲུས་ཏེ་ཡང་བསྐྱར་བཀོལ་སྤྱོད་བྱེད་ཆོག་པ་དེ་རེད། འདི་ནི་ཤོག་བུ་གཞན་ལ་མེད་པའི་ཐུན་མིན་གྱི་ཁྱད་ཆོས་ཤིག་ཀྱང་རེད། ཡི་གེ་དེ་ད་ཅིག་བླ་མ་མི་འགྱོ་གི་དེ་མིན་ན་བོད་ཤོག་གི་ངོས་ནས་ད་མ་རབས་ཀྱིས་བཞག་ན་ཡང་མགོ་ནས་བྲིས་ན་བ་ནི་རེད་དུ་ཟེར་ནི་རེད། ད་ང་ཅིག་གི་ཚོད་ལྟ་ཟིག་ལས་ད། འདི་ཟི་མ་ཡིན་ཟེར་ན་ནང་གི་ཤོག་རང་རེད། ཐང་ཀི་ལི་བཟོ་ཀ། ལག་ཤེས་སྒྱུ་རྩལ་ཞིག་གི་རྒྱུན་སྐྱོང་དགོས་ན། ཚོང་ར་ནི་གཙོ་བོའི་གཙོ་བོ་ཞིག་ཡིན་པ་ནི་བཤད་མ་དགོས་པ་ཞིག་ཡིན་ལ། ཐོན་རྫས་ཤིག་ལ་འཛད་སྤྱོད་པའི་དགོས་མཁོ་མེད་ན། དེ་ཉིད་ཡུན་རིང་དུ་གནས་རྒྱུ་ནི་དཀའ་བའི་གནས་ཤིག་རེད། བོད་ཤོག་ལ་མཚོན་ན་ལག་བཟོ་རྐྱང་རྐྱང་གི་ལས་ཀའི་གོ་རིམ་ཁྲོད་ནས་བྱུང་བ་ཞིག་ཡིན་པས། ནང་ལོགས་སོགས་ས་ཁུལ་གཞན་ནས་བྱུང་བའི་ཤོག་བུའི་ཐོན་རྫས་དང་བསྡུར་ན། གྲངས་འབོར་ཉུང་ཞིང་རིན་གོང་མཐོ་ལ། འཛད་སྤྱོད་པར་དགོས་མཁོ་ཆེན་པོ་ཡོད་མེད་ནི་དེ་ལས་ཀྱང་བཤད་དཀའ་བ་ཞིག་རེད། ཡིན་ཡང་ལོ་ངོ་འདི་དག་གི་རིང་ལ་ཁོ་ཚོས་ལས་ཀ་འདི་མ་བཏང་བར་ཡོང་བ་ནི་དེའི་ཚོང་ལམ་དང་འབྲེལ་ཡོད་པ་སྨོས་ཅི་དགོས། བཙོང་སའི་ཁ་ཕྱོགས་འདྲ་ཟིན་ན་ད་བོད་ཡུལ་ན་བཙོང་གོ་འདྲི། རྒྱ་ནང་ན་བཙོང་གོ་འདྲི། ཕྱི་ཕྱོགས་ན་ཡང་ཉ་ཉ་ཉུང་ཉུང་བཙོང་གི་ཡོད་ནི་དེ་མི་ཟེར། ད་ལྟ་ཆ་གི་ནང་ནས་ཅིག་གི་ལས་ཟིག་དེ་རིང་ཁ་སང་གནས་སྐབས་ད་ཅིག་གྲངས་ཀ་མང་ས་བོ་དེ་ད་རྒྱ་ནང་གི་ཕྱོགས་དེ་མི་ཟེར། ད་རྒྱ་ནང་ན་གཙོ་བོ་དེ་ད་ཡིན་མཁན་ཐམས་ཅད་ལ་དགའ་གོ་ནི་དེ་མི་ཟེར་རེད། ད་བོད་ཡུལ་ན་ད་རུང་ཅིག་ཆི་ཟེར་དགོས་འདྲ་བོ་ཡང་ཅིག་རྩུབ་གི་ཟིན་འདྲ་མཐུག་གི་ཟིན་འདྲ་འདྲ་ཅིག་དང་དེ་མོ་གི་ཆུ་ཚན་འདྲ་འདྲ་བོ་ད་རིམ་པ་འདྲ་བོ་ཐོན་མ་ཐུབ་ནི་གི་ཅིག་འདི་མོ་ད་མཐོང་ཆེན་དང་ཀི་ལི་ཟི་ལི་ཏོ་གི་མེད་ནི་སྐབས་དེ་མོ་ཟིག་རེད། རེད། ད་ནི་ད་ང་ཚོས་ཧ་ར་ཞིབ་འཇུག་རྒྱག་སྟངས་ཡིན་ན་མ་འོངས་པ་ན་བོད་གི་ལྷག་ཏུ་མཐོང་ཆེན་ཟི་ལི་གི་རེད་བསམ་གྱི་གི་ཡིད་ཆེས་ད་དེ་མོ་གི་ཚོར་བ་ཡོད་གི། སྔོན་གྱི་དུས་སུ་བོད་ཤོག་ནི་ཕལ་ཆེར་ཡི་གེ་འབྲི་བ་ལ་མཁོ་བའི་ཐོན་རྫས་ཤིག་ཡིན་པ་ལས། རི་མོ་སོགས་བྲི་བྱ་གཞན་འབྲི་བའི་སྲོལ་དེ་འདྲའི་ཆེན་པོ་མེད། ཛམ་བྷ་ལའི་བོད་ཤོག་བརྒྱུད་སྦྱོང་ཁང་འདིར་མཚོན་ན། དེ་ལྟ་མ་ཡིན་པར། ཡི་གེ་ལས་གཞན་པའི་རི་མོ་སྣ་ཚོགས་ཀྱང་བོད་ཤོག་སྟེང་འབྲི་བཞིན་ཡོད་ལ། བོད་ཤོག་གིས་རྒྱུ་བྱས་པའི་ཐོན་རྫས་གཞན་ཡང་བཟོ་ཐུབ་པར་འབད་བརྩོན་བྱེད་བཞིན་ཡོད། ཐོན་རྫས་ལ་རིགས་གཉིས་ཡོད་གི། ད་རྒྱུ་ཆའི་རང་བཞིན་ཅན་གྱི་ཐོན་རྫས་ཟེར། ད་རྒྱུ་ཆ་ཧ་ར་དེ་ལས་ཐོན་རྫས་གཉིས་པར་བསྒྱུར་ནས་དེའི་ལས་འགྱོ་གོ་ནི། ད་དེ་ལ་ཅིག་གློག་གི་སྣོད་འདྲ་འདྲ། ད་ཅིག་དེ་གི་པར་གི་རྣམ་པ་འདྲ་འདྲ། ད་པར་སྒམ་འདྲ་འདྲ་འདི་མོ་ལ་སོགས་པ་རྣམ་པ་སྣ་ཚོགས་ལས་གོ་ནི་དང་ནི་ལས་བཞིན་པ་དང་ནི་ལས་རྒྱུ་གི་འཆར་གཞི་དེ་མོ་འཐེན་གི་ཡོད་ནི་དེ་མོ་ཟིག་རེད། གང་ལྟར། བརྒྱུད་སྦྱོང་ཁང་འདི་ཡིས་སྲོལ་རྒྱུན་རིག་གནས་ཤིག་གི་རྒྱུན་འཛིན་དང་འཕེལ་རྒྱས་ཐད་ལ་བསྒྲུན་དུ་མེད་པའི་ནུས་པ་ཆེན་པོ་ཐོན་ཡོད་ལ། ས་གནས་མང་ཚོགས་ཀྱི་དཔལ་འབྱོར་ཡོང་སྒོ་དང་འཚོ་བའི་ཆ་རྐྱེན་ཐད་ལའང་དེ་མཐུན་གྱི་དགེ་མཚན་མང་པོ་བསྐྲུན་ཡོད། བོད་ཤོག་བརྒྱུད་སྦྱོང་ཁང་གི་བོད་ཤོག་གི་ལས་བཟོ་བ་ད་བྱ་བ་སྒྲུབ་གོ་ནོ་གི་ལས་ཞུགས་པ་མི་སྣ་དེ་ཚོ་ཡིན་ན་ཁིར་གི་དཔལ་འབྱོར་གི་ཆ་ནས་ཡིན་ཙི་གི་ནི་ད་ངོ་བོའི་ཐོག་ནས་ཐད་ཀར་ཁིར་གི་ཕོགས་ལོན་གི་ནི་དེ་མོ་ཟིག་རེད། ད་ཁིར་གི་ཚོང་ན་མ་ཚོང་ན་ང་ཅག་གི་ཕོགས་བྱིན་གི་ནི་དེ་མོ་ཟིག་རེད། དེ་ནས་བརྒྱུད་ནས་ཟེར་དགོ་གི། ད་འདི་རྒྱུ་ཆ་མཁོ་འདོན་ཡིན་ནོ། ཡང་མིན་ན་འདི་ཅིག་ཡ་ར་ད་སྣོད་རྫས་ལས་ནོ། ད་རྒྱ་གི་པོ་ཀྲང་ཅན་པོ་ཡི་དེ་ལས་ནོ་ལ་སོགས་པ། ཡང་འབྲེལ་ཡོད་གི་ཁིར་གི་ངོ་སྤྲོད་ལས་ནི་ལ་སོགས་པ་དེ་ལ་ཡང་འུ་ལ་འུ་འཚམ་གི་ཡང་ཁིར་གི་ད་ཅིག་དཔལ་འབྱོར་གི་ཡང་དེ་འོང་སྒོ་ཟིག་ཡོད་གི་ཡོད་རེད། དེ་ཡིན་གྱི་དེ་འདི་ལ་དངོས་དང་བརྒྱུད་ནས་ཅིག་ཡ་མཚན་གི་དེ་དཔལ་འབྱོར་ཡར་རྒྱས་གི་ཕྱོགས་ཟེར་དགོ་ན་འདྲ་གི། ད་དབུལ་སྒྲོལ་ཟེར་དགོ་ན་འདྲ་གི། ལས་བྱེད་ཟེར་དགོ་ན་ལས་ཞུགས་པ་ཡ་ར་མང་སྐྱོ་གི་ཕྱོགས་ནས་ན་འདི་ཧ་ལས་པ་གི་ཕན་ཐོགས་ཡོད་ནི་དེ་མོ་ཟིག་རེད། མདོར་ན། མེས་པོ་གོང་མ་རྣམས་ཀྱིས་རིག་པའི་རྩལ་ལས་བརྡོལ་བའི་སྲོལ་རྒྱུན་གྱི་ལག་ཤེས་འདི་དག་རྒྱུན་འཛིན་དར་སྤེལ་བྱ་རྒྱུ་ནི། ང་ཚོ་ཕྱི་རབས་པའི་ཕྲག་ཏུ་བབས་པའི་འོས་འགན་ཞིག་རེད།